འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རིང་ནོ་བེལ་གཟེངས་རྟགས་ཀྱི་ཉིན་མོ་དང་སྟབས་བསྟུན་ནས་གུས་མོ་ང་རང་གིས་ནོ་བེལ་གཟེངས་རྟགས་ཀྱི་ཉིན་མོའི་སྐོར་ལ་རྩོམ་ཐུང་ཞིག་བྲིས་པ་དེ་སྙན་སེང་ཞུ་རྒྱུ་ཡིན། ཕྱི་ལོ་1989་ལོའི་ཟླ་12་པའི་ཚེས་10་ཉིན་ནོར་ཝེ་ཡི་རྒྱལ་ས་ཨོ་སི་ལོ་རྟེན་གཞི་བྱས་ཡོད་པའི་ནོ་བེལ་གཟེངས་རྟགས་ཞེས་པའི་ཚོགས་པ་དེ་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ལ་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་། གཟེངས་རྟགས་དེ་འབུལ་བཞེས་མཛད་ནས་མི་ལོ་ཧྲིལ་པོ་35་འཁོར་བའི་ཉིན་མོ་དེ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཀུན་ཁྱབ་འགྲོ་བ་མིའི་རྒྱུད་ལ་བཟང་སྤྱོད་གོང་མཐོར་སྤེལ་ཐབས་ཀྱི་རླབས་ཆེན་མཛད་བཟང་ལ་བརྟེན་ནས་ཕྱི་ལོ་1989་ལོར་ནོ་བེལ་གཟེངས་རྟགས་ཀྱི་ཚོགས་ཆུང་ནས་ཕུལ། དེར་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན་ཁོང་ལ་ཞི་བདེའི་གཟེངས་རྟགས་ཕུལ། ༧གོང་ས་མཆོག་གིས་འཛམ་གླིང་སྤྱི་ལ་ཕན་པའི་བོད་པའི་རིག་གཞུང་དེ་མི་ཉམས་གོང་འཕེལ་མཛད་པ་སླར་གསོའི་ཆེད་དུ། འཚེ་མེད་ཞི་བའི་ལམ་ཁོ་ནའི་ཐོག་ཏུ་བོད་དོན་སེལ་ཐབས་མཛད་པ་དང་འཛམ་གླིང་འདིར་ཕན་ཐོགས་ཧ་ཅང་རྒྱ་ཆེར་སོང་བ་ལ་བརྟེན་ནས་ཁོང་ལ་གཟེངས་རྟགས་དེ་འབུལ་བཞེས་མཛད་པ་རེད། བརྩེ་བའི་མི་མང་རྣམ་པ་ལགས། ངའི་བརྙན་ཐུང་ལ་རྒྱབ་སྐྱོར་གང་མང་གནང་རོགས་གནང་། མཐའ་མར་ངའི་ངོས་ནས་ཞི་བདེའི་གཟེངས་རྟགས་ཀྱི་ཉིན་མོར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན།